མ་ལོ་སྔ་དྲོ་བདེ་ལེགས། Happy Teachers Day། ཨ་ནི་ད་རིང་ཚེ་རིང་ཟླ་བ་3་ཆགས་རེད་ར། ཚེ་རིང་། ད་རིང་ཚེ་རིང་ཟླ་བ་3་ཆགས་རེད། ད་འོ་མ་སྤྲད་འབོབ་བྱེད་དུས་རེད། ཨ་ནི་ད་ང་ཚོ་ད་ད་རིང་Teachers Day དང་ཚེ་རིང་ཟླ་བ་3་ཆགས་བརྙན་ཐུང་མཉམ་དུ་མཉམ་དུ་སྟོན་འོང་བསམ་སོང་། ལགས་སོ། ཝེ། Happy 3 month། ཟླ་བ་3་ཆགས་དེ་ལ་བཀྲ་ཤིས་བདེ་ལེགས། དུག་ལོག་གི་རིགས་ཡིན། ཨ་ཡི་ཨ་ཡི་ཡིན་ཞིག Action. ཨ་མ་དགའ་ཞིག་དགའ་ཞིག་ད། Light, camera, action. དེ། ཀུ། འདི་ལྟ་ཚེ་རིང་དེ། ཚེ་རིང་དེ། ཨ་ཧ་པ་ཁ་ཚ་ཞིག་དེ་དེ། Pose. དེ་ཡག་ཁྲེ། དེ་ཡག་རེད་དེ་དེ། ཀེམ་ར་རེ་ཡག་དེ་དེ་ལྟ་དེ། དེ་ད། པང་དེ། དེ་ཁྱོང་བ་ན་ཡ། ཡ། པང་དེ། པང་དེ་འདི་ཁྱོང་བ་ན་ནི་པང་དེ་འདི་ལེན་པ་འདི་ར་མ། འདི་ལེན་པ་འདི་ར་ཕུན་ཚོགས། ཕུན་ཚོགས་ད་བ་བི་ཙིར་ཞིག་པ་ཅོ་ཁྱོད་རེ་ཙི་སྐྱོན་འདི་ཤ། འདི་ཁྱེར་ཤོག་ཏིས་ཕྱི་དྲ་རོགས་བྱེད་འདུག་ད་ད་ད་ཡོ་ཡོ་འདྲ་ཡིན། ཚེ་རིང་ན་ཡང་ཟླ་བ་3་ཆགས་ར། ད་རིང་འདི་མི་ད་རིང་གི་དགེ་རྒན་ཉིན་མོ་འདི་དཔེ་དམིགས་བསལ་རེད། ཨ་ནི་ང་ཚོ་ག་ཅི་ལབ་ན་ད་རིང་ཚེ་རིང་ཟླ་བ་3་བྱས། ཨ་ནི་འདི་ཚེ་རིང་ལ་ཡང་ང་ཚོ་པར་རྒྱག་དེ་ར། ཨ་ནི་འོ་ཕྱིན་དུས་ཚོད་མང་པོ་འགོར་ས་རེད། ས་ང་ཚོ་ཁ་ལག་ཟ་བྱེད་ཡིན་འདྲ་རེད། ལགས་སོ། ཨོ་ད་རིང་ཐེངས་མ་དང་པོ་ཚེ་རིང་ད་ཟླ་བ་3་ཆགས་ར། ཨོ་ཁྱེད་ཚོ་ང་ཚོ་འགྲོ་ད་ཡང་ངུས་ཡ། ང་ཚོ་སླེབས་ད་ཡང་དགའ་སི་ཡང་ངུས་ཡ་སྙིང་རྗེ། ད་པཱ་ལགས་ཧ་གོ་ཤི་ཟླ་བ་3་ཆགས་ར་ཡ། ཨོ་དེ་ད་ད་རིང་ང་རང་གཉིས་ཀྱི་ཐོག་འདི་སྟོན། ཨོ་ཏྲི་ཏྲི་ཤི་སྟོན་ར་དེ་ཨེ་ཨེ་ལ་དེ་ཤི་དེ། ཨ་ཆུ་བ་གང་རེད། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་ཀོག་སྒང་ལ་སྤོ་ཅིག་སྟེ། ཨེ་ཚེ་རིང་ལེ་ཤ་དེ། པ་པ་མཉམ་དུ་ལ། དེ་མོ་དང་དེ་རེད། ལེན་ཆེ། Happy Teachers Day ལབ། Happy Staff Day. Thank you. སློབ་གྲྭ་ཐེངས་དང་པོ་སླེབས་ད། མི་མང་གི་མ་ཐེངས་དང་པོ་རེད་ཚེ་རིང་། ཉོ་ཤི། གཅིག་དེ་བཏུང་འདོད་རེད། གཅིག་དེ། ཨ་ནི་ཕ་ཞེས་ཁྲ་འདོད་རེད་དེ་ཨ་མ་གཉིས། ཨོ་ད་དེ་དགེ་ལམ་ད་ང་ཚོ་ད་འདོད་ཚེ་རིང་ལ་རོགས་པ་མང་པོ་ལི་རེད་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 ར་ཨ་ནི། ལ་ཚེ་རིང་། ཁོ་རང་གཉིས་ལ་རོགས་པ་མང་པོ་ལི་རེད། ཨ་ནི་དགེ་ལ་གཅིག་འོང་ང་ཚོ་སྐྱེ་ས་རེད། ད་ད་འདོད་སྐྱེ་ཡོད་རེད་དགེ་ལ། ཨ་མ། Happy Teachers Day. ངའི་ཅིག་དགེ་རྒན་ཨ་མ་རེད། ངའི་དགེ་རྒན་ཨ་མ་ར་འོ་ཕྱིན། ད་དེ་རེད་རེད། སྤུ་གུ་ཨ་པར་ཊི། སྤུ་གུ་ཨ་མ་ཚང་མ་དེ་ཡོད་རེད། འོ་མ་སྤྲད་ཕྱིན། ད་ཚེ་རིང་ག་རེ། དེ་ཏིས་གཞས་སྐྱེས་ཚར་འདུག་ཨ་ནི་ཚེ་རིང་ཕུན་ཚོགས་ཀྱིས་ཡ་སྒང་ལ་ཁྲིད་འགྲོ་སོ་གཉིད་ཁུག་ཡ་ལ་ཡ། ཨ་ནི་གཉིད་བྲོ་བྲོ་འདུག་ཨ་ནི་སྒང་ལ་ཉལ་སོ། ད་ངས་ད་ལྟ་ཡ་འདི་འདི་བྱས། དེ་ལ་སྙིང་རྗེ་སྤུ་གུ་འདི་ཚོས་འདི་བྱས། ཨ་ནི་དེ་སྙིང་རྗེ་རྔན་པ་མང་པོ་སྤྲད་ཤག་དཔེ་སྙིང་རྗེ་མང་པོ་རོ་ཞིག་འདུག་ར་ད་དེ། ཐམ་ནེལ་བཟོས་ཡོད་ལེ། ད་འདི་ད་དཀར་འདུག་ད་ཁ་བཏགས་ཡིན་མང་པོ་ཡོད། ཨ་ནི་ཆེ། ཤེས། མེ་ཏོག་འདི་ཡོད་སྙིང་རྗེ་མོ་བཟོས་ཤིང་ཁོ་རང་ཚོ་ལག་པ་ཡིས་བཟོས་ཤིང་འདི་ངའི་ལོ་མཐོང་ས་ངའི་ཡི་ཁོ་ཚོ་མེ་ཏོག་དམར་པོ་དམར་པོ་བཟོས་ཤིང་ར། ད་ད་ལྟ་འདི་ལ་ཡང་མེ་ཏོག་འདི་ཡང་འདི་ནང་ལོགས་ལ་གིཕ་ཊི་དང་འདི་ཀབ་དང་འདི་འགྲོ་ཡོད། དེ་ཀབ་དང་ཨ་ནི་པེན་དང་ཨ་ནི་ཁ་ལེ་ཁ་ལེ་ནང་འདི་གིཕ་ཊི་དང་འདི་འདུག་འདི་ཕྱིན་ད་ངས་འདུག་སེ་བཞག་ཐབས་ནས་ཧ་དེ། Happy Staff Day, ཨ་ནི་ to all the staffs ར། ཨ་ནི་ and teachers ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལེ། ཡང་ནང་ལ་ན་ཨ་ནི་བྲེལ་བ་ཆེ་ར་བརྙན་ཐུང་བཟོས་རང་བ་སུ་འདི་ད་སྟེ་བསྟན་པ། ད་འདི་མང་པོ་འདུག་བེག་ནང་ད་ཞེས་ར། ཚང་མ་ལ་ཐུགས་རྗེ་གནང་ལེ། ཨ་ནི་གིཕ་སྤྲད་རྒྱུ་དང་མ་སྤྲད་རྒྱུ་ཚང་མ་ལ་ཐུགས་རྗེ་གནང་ལེ། ཨ་ནི་ངའི་ཐོག་ནས་ང་རང་ཐོག་ནས་སྤུ་གུ་ཚང་མ་གཅིག་པ་ཡིན་ལེ། ཨ་ནི་ཐུགས་རྗེ་གནང་། ཨ་ནི་སོ་ཁ་ལག་ཟ་རེད་ད། ཨོ་ཨ་ནི་འདི་ལེ་ཡིན། ཨ་ནི་ད་གོ་སྐབས་འདི་ཡི་བརྒྱུད་ནས་བརྙན་ཐུང་འདི་ཡི་བརྒྱུད་ནས་ང་རང་གི་བསླབ་རྒྱུ་དགེ་རྒན་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལེ། ད་ལྟ་བར་དུ་བསླབ་བསྡད་རྒྱུ་ཚང་མ་ལ་ར། ཨ་ནི་དཔེ་གོ་ཡི་ཚང་མ་དཔེ་བཀའ་དྲིན་ཆེན་པོ་ཡིན་ལེ་ཡིན། ཨ་ནི་ལགས་སོ་ཐུགས་རྗེ་གནང་། ད་དངོས་གནས་འོ་ར་ཉུང་ཁ་ལག་ཟ་དེ། ང་དྲིལ་བུ་དཀྲོལ་རོགས་གྱིས། དྲིལ་བུ་དཀྲོལ་རོགས་གྱིས་ལ། དེ་དེ། ཁ་ལག་ཟ་དེ་རེད། དམ་པ་ཡོད་དེ་ཁ་ལག་ཟ་རྒྱུ། ཨོ་ད་དེ་ཚེ་རིང་། ཁྱེད་ཚོ་ཚུད་དུ་ད། ད་མོ་མ་མཉམ་དུ་ཁྲིད་རོགས་པ་པ་ལ་བཱ་སི་ཀེ་ཊི་རྩེད་དེ། ད་རྩེད་མོ་རྩེ་དེ་རེད་གི་ལ་འདི་ཚོ། आप एक अच्छे सिंगर होने के साथ साथ ཨོ་ད་གི་ཚོ། དེ་མེ་ཏོག་ག་འདྲ་སྙིང་རྗེ་མོ་བཟོས་ཤིག་སྤུ་གུ་ཚོ་སྙིང་རྗེ། ཚེ་རིང་ཉ་དེ་རེད་དེ། སྙིང་རྗེ་མོ་དཔེ་བཟོས་ཤག་ནང་བུག་མག་འདུག་སྙིང་རྗེ་ཡག་པོ་དཔེ་བཟོས་ཤག་ར། ཊེ་ལེན་ཊི་ཤོ་སྟོན་ཤིག་དེ། འདི་རྩེད་མོ་རྩེ་རྒྱུ་ཐོབ་རྒྱུ་རེད། ཨོ་ད་གེམ་གཉིས་རྩེ་ཡི་གེམ་ཡོད་གཅིག་དང་པོ་དེ་ག་རེ་རྩེ་རེད། བོལ་ལ་ཅི་དེ་བོལ་ལ་དེ་ག་རེ་སྒམ་པོ་ཅི་གནས་མེད་དེ་རྩེ་རེད། འོ་དེ་ཨ་ནི་ཨ་གི་དང་པོ་ལེན་རེད་ད། ཅོག་ཙོ་ཅི་མི་ཚོ་དང་ང་གཉིས་ལྷག་ས་ལགས་ལ་ཨ་ནི་ང་ཐོབ་རེད། ཨ་ནི་དེ་རྗེས་ལ་རྩེད་མོ་དེ་ག་རྩེ་རེད་ན། ཀྲོ་ལི་ཞན་ཐུ་མ་ང་ལས་འོ་དེ་ཨ་གི་ཉོ་ལེ་རེད། ཨ་གི་དང་པོ་གི་ཉོ་པོ་ཅི་ལེ་རེད། ཨ་གི་དང་པོ། ད་ཡ་ཁོ་ཚོ་བཱ་སི་ཀེ་ཊི་རྩེ་གར་མི་ཚོ་ང་ཚོ་དེ་མི་ཛི་ཀལ་ཅེར་རྩེ་དེ་རེད་དེ། ཧོལ་ན། ད་དེ་ཨེ་འདྲ་ཞིག་ནི་གསལ་རེད་ང་ཚོ། པར་ཊི་ནར་པར་ཊི་ནར། མིའུ་ཛི་ཀལ་མིའུ་ཛི་ཀལ་མིའུ་ཛི་ཀལ་ཌན་སི་ར། ང་ཁྲིད་དེ། Dance, dance, dance. Dance, dance. बिस्तारै काम गर्दैन। केला डान्स, केला डान्स, केला। बिस्तारै काम गर, काम गर। Thank you, thank you. Winner, winner ལས་chicken dinner. ངུ་ན་ངུ་ན་ཆ་ཤི་ད་ཁོང་ཚོ་རྩེ་ས་ར་ད་ང་ཚོ་དེ་རྩེད་མོ་རྩེ་ནས་ར་ཁོང་ཚོ། འདི་ག་རེ། ཨལ་པུ་ཡི་དེ་རེད། A few moments later. ཚེ་རིང་། རྨོ་མོ་གི་ཁྱི་ནི་ལས་རེད། སྙིང་རྗེ་རྨོ་མོ་ཐང་ཆད་རེད། ད་ཚེ་རིང་ཌའི་པར་བརྗེས་དེ་རེད། ཨ་ནི་དེ་ད་སྤུ་གུ་ཚང་མ་ལ་ཐུགས་རྗེ་གནང་ལས་ཡིན། ཨ་ནི་དེ་ སྤུ་གུ་དེ་ཚོ་ཚང་མ་ལ། དེ་ཚང་མ་སྙིང་རྗེ་གིཕ་ཊི་མེ་ཏོག་དེ་ཚང་མ་ལག་པ་བཟོས་རྒྱུ། ཧེན་མེཌ། ད་མེ་ཏོག་སྙིང་རྗེ་མོ་འདི་དེ་སྙིང་རྗེ་མོ་འདི་སྙིང་རྗེ་ཧེན་མེཌ་དེ་ཚོ་འདི་ཡག་པོ་ཊེ་ལེན་ཊི་ཡོད་དུ་ཡོད། སྐུ་ཅིག་ཚེ་རིང་རི་མོ་བྲིས་རེད་དེ། ཨ་ནི་དེ་འདི་ངེད་ལོ་བྲིས་ཡོད་རེད་སྤུ་གུ་དེ་ཚོ་གིས་ང་ལ། ཨོ་ད་དང་པོ་གི་བརྙན་ཐུང་འདི་དང་པོ་གི་བརྙན་ཐུང་འདི་ཨ་ནི་མཇུག་བསྡོམས་བཟོས་ར་བ་སི་ར། ད་འོ་འདི་ཨ་ནི་ད་ག་ལས་ལ་ན་ག་ལ་བ་རེད། ད་ང་རང་གི་སློབ་ཕྲུག་འདི་ཚོ་གི་ག་ལ་ད་ངེད་ཀྱི་འདི་བསམ་འཁོར་མ་སི་ར་ང་བས་སྙིང་རྗེ། ངས་ང་རང་ད་ལོ་ལོ་འགྲོ་ཡིན་ན་ང་འཛིན་དྲུག་པ་གི་ཀི་ལཱ་སི་ཊི་ཅར་སྤུ་གུ་འདི་ཚོའི་སྙིང་རྗེ་རྔན་པ་འགྲོ། ཟེར་རོ་ཟེར་རོ་ལ་དེ་ཤི་ཁ་ར་ཁ་འཛིང་བ་ཚ་ནི་ངའི་ཚོགས་སྡེ་མི་འདི་དུས་ཁོ་ཚོ་ཀར་འགྲོ་ཟེར་དེ་ཤི་ར་སྙིང་རྗེ་ལག་པ་ཟེར་དེ་ཤི་ཡ། འོ་དེ་ཡིག་ད་ཁ་ལོ་འདི་དུས་ཨ་ནི་ད་ལྟ་ད་རིང་སྙིང་རྗེ་ཁོ་དང་པོ་ང་ལ་ལག་པ་ཟེར་རྒྱུ་ཀར་འགྲོ་སྤྲད་གིཕ་འགྲོ་འདི་སྤྲད་འགྲོ་ཅེས་ངས་འདི་ཨེགས་པེག་བྱེད་མེད་ར་འོ་དེ་བས་སར་པ་རའི་ཛི་ཆགས་སི་ར། ཨ་ནི་ཐུགས་རྗེ་ལེ། ཨ་ནི་སྙིང་རྗེ་བུ་མོ་གཅིག་ད་ལུག་མགོ་འགྲོ་སྤྲད་སི་ར་ལུག་མགོ་ཡ་ང་ཚོ་ལོ་གསར་ལ་མཆོད་བཤམས་སྒྲིག་ཡ་འོ་དེ་ཨ་ནི་ཐུགས་རྗེ་གནང་ལེ་ཚང་མ་ལ། སོ་སར་པ་རའི་ཛི། ཨ་ནི་ལ་སོ་ད་འཛིན་གྲྭ་འགྲོ་ཡ་ཡིན་ད་རིང་གཟའ་པ་སངས། མི་ཚེ་ནང་ལ་དགེ་རྒན་ལས་བྱེད་དགེ་རྒན་ཚང་མ་ལ་བཀའ་དྲིན་ཆེ་ཞུ། ལ་སོ་བཱའི་བཱའི་ཐུགས་རྗེ་གནང་། Take care, like, share, subscribe. Bye bye. ཞལ་འདོམས། Thank you, thank you.